ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ཆར་ན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་དེ་ག་ནང་བཞིན་སྲིད་གཞུང་གི་འགོ་ཁྲིད་ལ་སོགས་པའི་ད་འགོ་ཁྲིད་གང་མང་ཞིག་ལ་འགྱུར་བ་བཏང་ཡོད་རེད། དེ་རིང་ང་ཚོས་དེའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་ལགས་དེ་རིང་ང་ཚོའི་ལས་རིམ་དང་བསྐྱར་དུ་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། ཀུན་དགའ་ལགས་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་ཀྱི་ནང་འགོ་ཁྲིད་ལ་འགྱུར་བ་གང་ལ་གང་འཚམ་ཅིག་འགྲོ་གི་འདུག་བ། ད་ང་གཉིས་འགོ་ཁྲིད་བྱེ་བྲག་པ་གཅིག་གི་སྒང་མ་བབས་པའི་སྔོན་ལ། ད་ལྟ་ཞི་ཅིན་ཕིང་གི་སྐབས་འདི་ལ་འགོ་ཁྲིད་ལ་འགྱུར་བ་གཏོང་དགོས་པ་དེ་ག་རེ་རེད། ད་ཅིག་འགྱུར་བ་གཏོང་དགོས་པ་གི་ཚད་ཅིག་སླེབས་ཀྱི་ཡོད་རེད། ཡང་ན་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་འགྱུར་བ་གཏོང་དགོས་པ་ན། སྤྱིར་བཏང་ནམ་རྒྱུན་རྒྱ་ནག་གིས་ད་ཕྱི་ལོགས་ལ་བཤད་ཡག་གི་འགྲོ་སྟངས་ར་བྱས་པ་ཡིན་ན། ལོ་ལྔ་ལྔ་བྱས་པ་ཅིག་གཉིས་བྱས། ཨ་ནི་ཡང་མིན་ན་ལོ་ལྔ་ནས་འགོ་ཁྲིད་བརྗེ་པོ་རྒྱག་ཡག་གི་ལུགས་སྲོལ་ར་བ་ཅིག་ཡོད་རེད། ཡོད་རེད། ད་ཡིན་ནའི་ལས་བར་ལམ་གཅིག་ག་རེ་ཟེར་ན་འགོ་ཁྲིད་བརྗེ་རྒྱུ་དེ་མང་པོ་ཞིག་བརྗེ་པོ་བརྒྱབ་པ་དང་། ད་བོད་རང་སྐྱོང་ལྗོངས་ལ་ཆ་བཞག་པ་ཡིན་ན་མི་དམངས་སྲིད་གཞུང་གི་ད་ཀྲུའུ་ཞི་གཙོ་འཛིན་ཉེ་ཆར་བརྗེ་པོ་བརྒྱབ་ཚར་ཅིག་རེད། ད་ད་རང་དེའི་སྒང་ལ་ཡ་དཔེར་ན་ག་རེ་ཟེར་ན་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་ད་དབང་ཆ་མཐོ་ཤོས་དེ་དེའི་བརྗེ་པོ་བརྒྱབ་ཚར་ཅིག་རེད། ད་བོད་ཙམ་མ་ཡིན་པའི་ས་ཁུལ་མང་པོ་ཅིག་ལ་ཡ་ཨ་ནི་འགོ་ཁྲིད་འདུག་བརྗེ་པོ་རྒྱག་སྟངས་དེ་ལ་བལྟས་དུས། ཆབ་སྲིད་ཉམས་ཞིབ་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་འདི་2022ཀྱི་ལོ་ལ་ཞི་ཅིན་ཕིང་མུ་མཐུད་བསྡད་ཡག་གི་དོན་དག་ལ་ད་ཅིག་དབུས་དང་ས་གནས་ཚང་མ་ནས་འདི་ལ་ཡ་ཅིག་མ་འདོད་པའི་རྣམ་པ་ར་བ་བྱེད་མཁན་ཡོད་པ་ཡིན་ན། འདི་ག་ལེ་ག་ལེ་ད་མེད་པ་བཟོ་ཡ་རེད་ཟེར་འདི་ཟེར་གྱི་ཡོད་རེད། ད་འདི་ཟེར་དུས་ཝུ་དབྱིང་ཅེ་ཞི་ཅིན་ཕིང་ལ་མ་འདོད་པ་རེད་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་སྤྱིར་བཏང་ས་གནས་ཡོངས་རྫོགས་ལ་ཡ་བརྗེ་པོ་བརྒྱབ་བྱས། ད་བརྗེ་པོ་བརྒྱབ་ཡག་གི་གཙོ་བོ་དེ་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ཡ་འགོ་ཁྲིད་གསར་པ་ཡར་སླེབས་མཁན་དེ་གས་དེ་ད་རྒྱ་ནག་གཞུང་གི་སྐད་ཆ་དུ་མ་བཟོ་ནས་འདུ་ཤེས་བཞི་ལ་ཨ་ནི་ཤུགས་ཆེ་རུ་བཏང་ཐུབ་མཁན། ཨ་ནི་སྲུང་སྐྱོབ་གཉིས་བྱེད་ཐུབ་མཁན། གདེང་ཚོད་བཞི་རྒྱུན་འཁྱོངས་བྱེད་མཁན་ད་འདི་འདྲས་ཀྱི་མི་བཞག་གི་ཡོད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་ན་མར་དབུས་གཞུང་གི་ཀྲུང་དབྱང་ནས་ག་རེ་བཀའ་བཏང་བ་ཡིན་ནའི་དེ་ལགས་སོ་སྒྲུབ་མཁན་ཅིག་མ་གཏོགས་དེ་ལ་ཡ་ཏོག་ཙམ་ཅིག་ཡང་ལངས་ཕྱོགས་མ་འདྲ་འཛིན་མཁན་ཟེར་མཁན་མི་འདུག་སོ་སོས་བཀའ་བཏང་བ་དེ་ལ་ཡ་ཨ་ནི་ཏག་ཏག་ཉན་མཁན་ཅིག་བརྗེ་པོ་རྒྱག་གི་ཡོད་ཟེར་ཡག་འདི་འདྲས་ཅིག་གི་དུས་ཚོད་སླེབས་བསྡད་པའི་སྐབས་ལ་ཨ་ནི་རང་སྐྱོང་ལྗོངས་ནང་ལ་འགོ་ཁྲིད་བརྗེ་པོ་བརྒྱབ་དུས་དེའི་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་དེ་འདི་འདྲས་བཏང་མེད་འགྲོ་བསམ། ད་རང་བཞིན་གྱི་རྒྱུ་མཚན་ལྡན་པའི་དོགས་པ་དེ་ཡོང་གི་ཡོད་རེད། རེད་རེད། ད་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ལ་འགྱུར་བ་འགྲོ་གི་ཡོད་རེད། ད་ལྟ་ཁྱེད་རང་གསུངས་བྱུང་། ཝུ་དབྱིང་ཅེ་འགྲོ་གི་ཡོད་རེད། དེའི་ཚབ་ལ་ཡིན་ན་ད་ང་ཚོ་ན་ཤར་ཏུར་ཀི་སི་ཐན་ཤིན་ཅང་ནང་ནས་ལས་ཀ་བྱས་མྱོང་བ། དཔེར་ན་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་ཨ་ནི་སྲིད་ཁྲིམས་དང་དམག་དོན་དེ་འདྲའི་སྐོར་ལ་ལས་ཀ་བྱས་མྱོང་མཁན་ད་ཝང་ཆུན་ཀྲིན་ཟེར་ཡ་ཅིག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ལ་བཞག་ཡོད་པ་རེད། དེ་གི་ག་རེ་མཚོན་གྱི་ཡོད་རེད། ད་ད་ལྟའི་ཆ་ཡིན་ན་ཅིག་ཤར་ཏུར་ཀི་སི་ཐན་ནང་དམ་དྲག་ཤུགས་ཆེན་པོ་བྱས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་རྒྱལ་སྤྱིའི་སྒང་ནས་དེ་ལ་སྐྱོན་བརྗོད་ཤུགས་ཆེན་ཅིག་བྱེད་ཀྱི་ཡོད་རེད། ད་ཅིག་ཁ་ཤས་ཅིག་གིས་བཤད་ན་ཡང་ད་ཤིན་ཅང་ནང་དྲག་གནོན་བྱས་པའི་ཉམས་མྱོང་དེ་བོད་ནང་སྤེལ་ཡ་བྱེད་ཀྱི་རེད་ཟེར་དེ་འདྲས་གསུང་གིན་འདུག་ཨ། ལགས་རེད། ད་འདི་ང་རས་གནས་ཚུལ་འདི་ད་ད་རེས་གཞུང་འབྲེལ་རང་གི་དངོས་སུ་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡ། ད་འདི་ལ་ཡ་ག་རེ་ཡིན་ན་བསམ་རང་བཞིན་གྱི་བསམ་བློ་ཞིག་བཏང་དགོས་རེད་པ། འདི་བཏང་དུས་ངས་འདིའི་ཐོག་ནས་དོན་དག་གཉིས་རེ་བ་ཅིག་འདི་ནང་ལ་ཡ་མཚོན་གྱི་མེད་འགྲོ་བསམ། ང་རའི་ལྟ་སྟངས་ལ་ཡ་དེ་འདྲས་བྱུང་། ད་དོན་དག་གཉིས་མཚོན་གྱི་ཡོད་རེད་ཟེར་དེ་མ་ཞུས་གོང་ལ་ཡ། སྔོན་ལ་ཡ་ང་ཚོས་དོན་དག་གཉིས་མཚོན་དགོས་ཡག་གི་རྒྱུ་མཚན་བཤད་པའི་སྐབས་ལ་ཡ། ད་ཝུ་དབྱིང་ཅེ་གི་ཚབ་དེ་ལ་ཡ་མི་སུ་བཏང་ཡོད་རེད་ཟེར་དེ་རེད་པ། དེ་འདྲ་ཡིན་དུས་ད་ལྟ་བཏང་ཡག་གི་ཝང་ཅུན་ཀྲེང་ཟེར་མཁན་གྱི་མི་དེ། སྤྱིར་བཏང་ཁོ་རང་1988ཙམ་ནས་ལས་ཀ་བྱེད་ཡག་འགོ་བཙུགས་ནས་ད་ལྟ་བར་དུ་ད་ང་ཚོ་ཡིན་ན་གཞུང་ཞབས་ཟེར་བ་རེད་པ། རྒྱ་ནག་གཞུང་གི་ཨ་ནི་གཞུང་ཞབས་བྱས་ནས་ལོ་33འགྲོ་གི་ཡོད་པའི་ནང་ལོགས་ལ་ད་ཁྱོན་བསྡོམས་པའི་མངའ་སྡེ་དང་ཞིང་ཆེན་རུ་བརྩིས་པ་ཡིན་ན། ད་ད་རེས་རང་སྐྱོང་ལྗོངས་བརྩིས་པ་ཡིན་ན་ལོ་28ཀྱི་ནང་ལོགས་ལ་ཡ་ས་ཆ་མ་འདྲ་ཅིག་གི་ས་ཆ་བཞི་ལ་ཡ་བསྡད་པའི་མི་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ས་ཆ་གཞན་དག་ལ་བསྡད་པའི་གནས་ཚུལ་དེ་ཞུ་མ་དགོས་བྱས། ད་རེས་ཁོ་རང་ཚུར་མ་ཡོང་གོང་གི་དཔེར་ན་ལས་གནས་འདི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དམག་དཔུང་ཟེར་ཞིག་ཡོད་རེད། ད་འདི་འདུག་སེ་ལྟ་དུས་ཅིག་ཞིང་ལས་ཀྱི་རྣམ་པ་རེ་ཞིག་ཡོད་རེད་དེ། དོན་དག་ངོ་མ་ལ་1954ནས་བྱས་རྒྱ་ནག་གཞུང་གིས་དགོས་པ་ཆེན་པོ་བྱས་རྗེས་ཨ་ནི་ཤིན་ཅང་ལ་བཙུགས་བཞག་པའི་དམག་ཁང་དེ་རེད། ད་དེའི་དམག་ཁང་འདི་ཤིན་ཅང་གི་བདེ་འཇགས་སྲུང་སྐྱོབ་བྱེད་མཁན་ཟེར་ནས་མི་འདུག་ད་རྒྱ་ནག་ཁོ་རང་ཚོའི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་བརྟན་ལྷིང་ཡོང་དང་མ་ཡོང་འདི་དམག་ཁང་འདིའི་འགོ་ཁྲིད་ཀྱིས་ཨ་ནི་ཤིན་ཅང་ཁྱོན་ཡོངས་འདི་ག་འདྲས་ཅིག་ལ་ཁྲིད་མ་ཁྲིད་ལ་ཡ་རག་ལས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ མི་གཅིག་ཨ་ནི་ཚུར་བཏང་ཡག་དང་ཨ་ནི་ཁོ་རང་གི་ཕ་གིའི་ལས་གནས་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་ཤིན་ཅང་ད་ལྟ་དམག་ཁུལ་ཁང་འདིའི་ནང་གི་དམར་ཤོག་ཚོགས་པའི་དྲུང་ཆེ་རེད། ད་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་དུས་ས་གནས་ག་པར་ཡིན་པ་ཡིན་ནའི་ལས་དཔེར་ན་སློབ་གྲྭ་གཅིག་ལ་ཆ་བཞག་པ་ཡིན་ནའི་ལས་དངོས་གནས་ཀྱི་རྒྱ་ནག་གཞུང་གི་དབང་ཆ་ཏིག་ཏིག་ཟིན་མཁན་གྱི་མི་དེ་ཆགས་བསྡད་ཡོད་རེད། གཅིག་དེ་རེད། གཉིས་ནས་ཁོ་རང་ག་རེ་རེད་ཟེར་ན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་རེད། ད་འདི་གཉིས་གཉིས་དེ་ཁ་ཁ་རེད། ད་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་དམག་ཁུལ་ཁང་གི་དྲུང་ཆེ་རེད། ཨ་ནི་དེའི་ནང་ནས་ཆབ་སྲིད་ཨུ་ཡོན་རེད། དེའི་ནང་ནས་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་ཧྲུའུ་ཅི་རེད། ད་སྲིད་ཁྲིམས་ཨུ་ཡོན་ལྷན་ཁང་ཟེར་དུས་ལས་ཁུངས་གནད་འགག་ཆེ་ཤོས་ཅིག་རེད། དེ་ག་རེ་རེད་ཟེར་ན། སྲིད་ཁྲིམས་ཨུ་ཡོན་ལྷན་ཁང་འོག་ལ་ཡ་ཐེ་ཇུས་བྱེད་ཡག་གི་ཁྱོན་བསྡོམས་པའི་ལས་ཁུངས་མ་འདྲ་ལྔ་ཙམ་ཞིག་ཡོད་རེད། གཅིག་དེ་མི་དམངས་ཞིབ་དཔྱོད་ཁང་རེད། གཅིག་དེ་མི་དམངས་ཁྲིམས་ཁང་རེད། གཉིས་དེ་སྤྱི་བདེ་ལས་ཁུངས་རེད། ཨ་ནི་གསུམ་དེ་ག་རེ་ཟེར་ན་བཙོན་ཁང་ཁག་རེད། ཨ་ནི་དེ་ནས་གཅིག་དེ་ག་རེ་ཟེར་ན་གསང་བའི་ལས་ཁུངས་ཁག་དེ་གའི་ཡོངས་རྫོགས་ཀྱི་སྒང་ལ་ལྟ་རྟོག་བྱེད་མཁན་དེ་སྲིད་ཁྲིམས་ལས་ཁུངས་རེད། ད་སྲིད་ཁྲིམས་ལས་ཁུངས་ཡིན་ནའི་རེད། དམག་ཁུལ་ཁང་ཡིན་ནའི་རེད། འགོ་ཁྲིད་ཀྱི་རིམ་པ་མང་པོ་ཡོད་རེད། དེ་ལས་དོན་དམ་གྱི་དབང་ཆ་ཟིན་བྱས་ཐག་གཅོད་བྱེད་མཁན་དེ་དམར་ཤོག་ཚོགས་པའི་དྲུང་ཆེ་དེ་རེད། བྱས་ཙང་ཁོ་རང་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་རེད་ལ། དམག་ཁུལ་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཡང་ཡིན་པ། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གཞོན་པ་ཡིན་དུས། དེ་ཨ་ནི་ག་རེ་རེད་ཟེར་ན་ལྷག་པར་དུ་ཉེ་བའི་ལོ་ཤས་ནང་ལ་ཤིན་ཅང་གི་ཨ་ནི་གྲངས་ཉུང་མི་རིགས་དང་ཡུ་གུར་མི་རིགས་ལ་ཡ་རྡུང་རྡེག་བཏང་མཁན་དང་སྡུག་པོ་བཏང་མཁན་གཙོ་བོའི་གྲས་ཅིག་རེད་ཟེར་བྱས་ཨ་རི་གཞུང་གིས་གཅིག་ཡུ་རོབ་གླིང་གིས་གཉིས། ཨ་ནི་ཨོ་སི་ཁྲེ་ལི་ཡ་གསུམ། དེ་འདྲའི་རྒྱལ་ཁབ་མང་པོས་ག་རེ་ཟེར་ན་ད་ཉེས་པ་བཏང་བ་ཡིན་ཟེར་བྱས་ཁོང་ཚོ་ཅིག་ཕྱི་རྒྱལ་ལ་ཡོང་མ་བཅུག་ཡ་དང་དངུལ་ཁང་ནང་གི་དངུལ་བཀག་ཡ་དང་དེ་འདྲའི་ཉེས་པ་བཏང་སྲོལ་ཅིག་ཡོད་རེད་པ། རེད་རེད། དེའི་ནང་གི་ཉེས་པ་བཏང་སའི་མི་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་ཀྱི་རྒྱུ་མཚན་བརྟེན་ནས་ཨ་ནི་ངས་གནས་ཚུལ་གཉིས་མཚོན་གྱི་འདུག་ཟེར་ཡག་གནས་ཚུལ་དང་པོ་དེ་ག་རེ་རེད་ཟེར་ན། ད་ཡོ་རོབ་ཀྱི་ལུང་པ་དེ་གས་ལ་ཡ་ཆེད་མངགས་ཀྱག་ཀྱག་བྱས་པའི་བཟོ་འདྲ་ཅིག་རེད་བསམ་གི། ཁྱེད་རང་ཚོས་ཉེས་པ་ག་རེ་བཏང་ནས་མ་བཏང་ན་ཉེས་པ་བཏང་ཡག་རྒྱུ་མཚན་དེ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ཡུ་གུར་མི་རིགས་ལ་ཡ་ཁྱེད་རང་དྲག་གནོན་བྱེད་ཀྱི་ཟེར་གྱི་ཡོད་རེད་པ། བྱས་ཙང་ཡུ་གུར་མི་རིགས་དེ་རྒྱ་ནག་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་གྲངས་ཉུང་མི་རིགས་56ནང་གཅིག་བརྩི་གི་ཡོད་རེད། ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་གནད་འགག་ཆེ་ཤོས་གཉིས་དེ་རྒྱ་ནག་ནང་ནས་སུ་རེད་ཟེར་ན་ཨ་ནི་བོད་དང་ཤིན་ཅང་རེད། འོ་དེ་འདྲའི་གི་ཨ་ནི་ནག་ཐིག་བརྒྱབ་བཞག་པའི་མི་གཅིག་ཨ་ནི་ལོ་རྒྱུས་ཡག་པོ་མེད་པའི་མི་གཅིག་དེ་ཨ་ནི་བོད་ལ་ཡ་བཏང་ཡ་འདི་ཨ་ནི་ཨ་རི་གཞུང་གིས་གཙོས་པའི་ཨ་ནི་ཁོ་རང་ལ་ཉེས་པ་བཏང་མཁན་རྒྱལ་ཁབ་དེ་ལ་ཡ་ཀྱག་ཀྱག་གི་རྣམ་པ་ཅིག་རེད། དོན་དག་གཅིག་དེ་མཚོན་གྱི་འདུག་ད་དེ་ཅིག་དེ་གི་ལ་ཀུན་དགའ་ལགས་ད་རྒྱལ་སྤྱིའི་སྒང་ནས་ཅིག་ཕར་རྒྱ་ནག་ག་གནོན་ཤུགས་སྤྲོད་དེ་གི་ལ་གནོན་ཤུགས་དེ་མ་ཐེབས་པ་བྱས་ནས་ཚུར་ར་ཅིག་ཡ་ལན་འདྲ་བོ་སྤྲོད་ཀྱི་ཡོད་རེད་གསུང་གི་ཡོད་རེད། འོ་དེ་འགྲེལ་བཤད་བརྒྱབ་ནས་མ་འགྲིག་པ་ཡོད་མ་རེད། ད་དོན་དག་གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་འདྲའི་གི་མི་གཅིག་བོད་རང་སྐྱོང་ལྗོངས་ཀྱི་ད་མི་འགོ་ཁྲིད་ཨང་དང་པོ་དེ་ལ་བཏང་དུས་ཡོང་རྒྱུ་བསྡད་པའི་དུས་ཚོད་ཀྱི་ནང་ལོགས་ལ་ད་བོད་ལ་ཡ་ཏན་ཏན་གྱི་དམ་དྲག་གི་སྲིད་ཇུས་ཆེ་རུ་འགྲོ་གི་རེད་བསམ་བསམ་ད་དེ་འདྲས་དྲན་གྱི་ཡོད་རེད། ག་རེ་ཟེར་ན་ཤིན་ཅང་ནང་ལོགས་ལ་ཞེ་པོ་ཅིག་གི་དམ་དྲག་བྱས། ད་རྒྱལ་སྤྱིའི་ཐོག་ནས་དེ་འདྲས་ཅིག་གི་གནོན་ཤུགས་སྤྲད་ཡོད་རེད། དེ་ལས་ད་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བྱས་ཡོད་པའི་རྣམ་འགྱུར་ཅིག་ད་དེ་ནས་མཚོན་གྱི་ཡོད་རེད་བསམ་གྱི་འདུག་རེད། ཀུན་དགའ་ལགས་ད་ལྟ་ཁྱེད་རང་གིས་ཅིག་གསུངས་སོང་། ད་འགོ་ཁྲིད་དེ་ཚོའི་ནང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྡོག་རོལ་དང་ཨ་ནི་གྲངས་ཉུང་མི་རིགས་ཀྱི་གནས་སྟངས་གདོང་ལེན་བྱེད་མཁན་རྒྱ་ནག་རྒྱ་རིགས་ཡིན་པ་རྒྱ་ནག་གཞུང་གིས་གསོ་སྐྱོང་བྱས་ཡོད་མཁན་གྱི་འགོ་ཁྲིད་དེ་ཚོ་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནང་ཕར་ཚུར་འཕོ་ལེན་འདྲ་བརྗེ་ལེན་མང་བྱེད་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གྲངས་ཉུང་མི་རིགས་ཀྱི་ལས་ཀ་བྱེད་སྟངས་དང་ལས་ཀ་གདོང་ལེན་བྱེད་སྟངས་ལ་ཅིག་ཉམས་མྱོང་དང་དེ་འདྲ་ཡོད་རེད། དེ་འདྲ་གི་ལ་ད་ད་ལྟ་བོད་ནང་ཡོང་བ་གི་དམར་ཤོག་ཚོགས་པའི་དྲུང་ཆེ་དེ་ཡིན་ན་ད་ད་ལྟ་ཁྱེད་རང་བཤད་ནོ་དེ་ཤིན་ཅང་ན་དེ་འདྲ་གི་དམ་དྲག་ཤུགས་ཆེན་པོ་ཅིག་བྱས་ནས་ཚུར་ཡོང་བ་རེད། ཨ་ནི་ཡང་ཁག་ཅིག་གིས་ད་ལྟ་དེ་འདྲ་ཞིག་གསུང་གི་འདུག་ད་ཤིན་ཅང་ནང་ཡོད་པ་ད་ག་ནང་བཞིན་ཅིག་དྲག་གནོན་བྱེད་ཐུབ་ཀྱི་ཡོད་ན་བོད་ནང་ལ། ག་རེ་ཟེར་བོད་ནང་ན་ཡིན་ན་ད་ལྟའི་བར་དུ་ཅིག་དྲག་སྤྱོད་ཀྱི་ལས་ཀ་དེ་འདྲ་ཅིག་ར་བྱུང་ཡོད་པ་མ་རེད། ཨ་ནི་བོད་ཀྱི་མི་མང་གི་སྤྱིར་བཏང་གི་ཅིག་ངོ་རྒོལ་འདྲ་ག་རེ་ཡིན་ན་ཞི་བདེ་ཟེར་ཡ་ཞི་བ་ཟེར་ཡ་དེ་ཁོ་རང་གི་སེམས་ཀྱི་ལྟ་བ་དང་ལྟ་གྲུབ་ཅིག་རེད། དེ་ཡིན་དུས་ག་ལ་ཁོ་རང་ཚོ་གི་ཅིག་དེ་འདྲའི་དྲག་གནོན་བྱེད་ཡ་གི་ལག་ཆ་ཅིག་ད་ཡོང་གི་ཡོད་ན་ཡིན་པ་ཡིན་ན་ར་སེམས་ཁྲལ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ནས་བོད་གནས་ཉམས་ཞིབ་པ་རོ་བི་བར་ན་ཐི་གིས་ད་ནང་ཞོགས་པ་ང་དེ་འདྲ་ཅིག་གསུངས་སོང་། ཁྱེད་རང་དེ་ག་རེ་དགོངས་ཀྱི་འདུག་འདི་ད་ག་རང་རེད། ངས་ད་རང་གཞན་དག་ཅིག་ལ་བཅར་འདྲི་བྱེད་དུས་ད་ག་རང་བཤད། ད་འདི་ཏོག་སེམས་ཁྲལ་སྐྱེ་དགོས་ཡ་ཅིག་རེད། འདི་རྒྱུ་མཚན་འདི་ག་རེ་རེད་ཟེར་ན། གཞིས་ལུས་རྒྱ་ཆེའི་མི་མང་གིས་ད་ལྟ་བར་དུ་ལོ་62ནང་གི་འཐབ་རྩོད་འདི་ནི་ཡོངས་སུ་འཚེ་མེད་ཞི་བའི་འཐབ་རྩོད་བྱེད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་འདི་འཚེ་མེད་ཞི་བའི་འཐབ་རྩོད་བྱེད་ཀྱི་འདུག་མི་འདུག་ལ་མ་བལྟས་པ་བྱས་ནས་གཙོ་བོ་འདི་རྒྱ་ནག་ཁོ་རང་ཚོས་གཏན་འབེབས་བྱས་བཞག་པའི་སྲིད་ཇུས་ཅིག་ཡོད་རེད་པ། ད་དཔེར་ན་གཏན་འབེབས་བྱས་བཞག་པའི་སྲིད་ཇུས་ཟེར་དུས་དཔེར་ན་ན་ནིང་སྤྱི་ཟླ་8པའི་ནང་ལ་སྐོང་ཚོགས་བྱས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུའི་ ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་གཏམ་བཤད་བྱས་ནས་ད་གྲངས་ཉུང་མི་རིགས་ས་ཁུལ་ལ་ཡ་ག་རེ་ཟེར་ན་ཨ་ནི་འདི་ག་རེ་སྐད་ཡིག་གི་ཐོག་ནས་ཨ་ནི་རྒྱ་ནག་གི་སྐད་ཡིག་ལ་ཡ་དོ་གལ་ཆེན་པོ་བརྩི་དགོས་ཡ། ད་ཁོང་ཚོས་ག་རེ་སྤྱི་སྤྱོད་ཀྱི་སྐད་ཡིག་ཟེར་གྱི་རེད་པ། རྒྱ་ཡིག་བྱེད་དགོས་ཡ། ཨ་ནི་མི་རིགས་མཐུན་སྒྲིལ་བྱེད་དགོས་ཡ། ཨ་ནི་ཀྲུང་ཧྭ་མི་རིགས་ཟེར་དེ་གཅིག་མཐུན་གཅིག་རེད་ཀྱི་ལྟ་གྲུབ་དེ་དར་སྤེལ་བྱེད་ཡ། ཨ་ནི་ཏང་གི་སྲོག་ཤིང་བྱེད་དགོས་ཡ། འགོ་ཁྲིད་ཀྱི་གཙོ་བོ་དེ་ཨ་ནི་གུང་ཁྲན་ཏང་ག་རེ་ལབ་ནས་དེ་འདྲས་བྱེད་དགོས་ཡ། ད་འདི་གས་འདི་འགྲུབ་དང་མ་འགྲུབ་འདི་ས་གནས་འདི་ལ་ཡ་ར་ཆེན་པོ་ལས་ཀྱི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་གཞིས་ལུས་རྒྱ་ཆེའི་མི་མང་གི་བོད་རྒྱ་ཆེའི་མི་མང་གི་བསམ་བློ་ག་འདྲས་ཅིག་བཏང་པ་ཡིན་ནའི་འདི་ལ་ཡ་གང་ལྟར་གུང་ཁྲན་ཏང་དང་གཅིག་གྱུར་ཅིག་མ་ཕྱིན་པ་ཡིན་ན་འདི་ལ་ཡ་ལམ་སང་མར་བཀའ་བཏང་བྱས་མནན་ཐུབ་མཁན་གྱི་འདི་འདྲས་ཀྱི་མི་ཅིག་བཏང་པ་ལ་ཡ་ད་ངོས་འཛིན་མང་ཆེ་ངོས་འཛིན་འདི་ཡོང་གི་ཡོད་རེད་ལ། ང་རང་ལ་ད་ག་རང་ངོས་འཛིན་ཡོད། བྱས་ཙང་དེ་འདྲས་ཀྱི་ངོས་འཛིན་ཡོད་པའི་མཚམས་འདི་ལ་བལྟས་ཡོང་དུས་ཨོ་ད་མ་འོངས་པ་ལ་ཡ་དེ་འདྲས་ཀྱི་མི་ཅིག་ཨ་ནི་བོད་ལ་ཡ་བཏང་དུས་ཙམ་པ་ད་དེ་ཡག་པོ་ཡོང་གི་མ་རེད་བསམ་བྱས་སེམས་ཁྲལ་ཡོང་ཡག་གི་གཞི་རྩ་གཙོ་བོ་རབ་དེ་འོ་དེ་ཆགས་བསྡད་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ད་ལྟའི་བར་དུ་རྒྱ་ནག་གཞུང་གི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མཐོ་ཤོས་དང་དབང་ཆ་ཆེ་ཤོས་དེ་ན་དམར་ཤོག་ཚོགས་པའི་དྲུང་ཆེ་དེ་ཆགས་བསྡད་ཡོད་རེད། ད་ཕྱི་ལོ་1950་ལོ་ཀྲང་གོ་ཧྭ་དམར་ཤོག་ཚོགས་པའི་དྲུང་ཆེ་དང་པོ་ཆགས་པ་ནས་ད་ལྟའི་བར་དུ་དམར་ཤོག་དྲུང་ཆེ་ད་14་བ་དེ་ཡིན་ན་ཝུ་ཡན་ཅེ་རེད། ད་ལྟ་15་བ་དེ་ཡིན་ན་ད་ཝང་ཅུན་ཀྲེང་དེ་ཡོང་གི་ཡོད་རེད། ད་དེ་མི་15་བ་ཁོངས་ནས་ད་ལྟ་བར་དུ་བོད་པ་གཅིག་ར་ཡོད་པ་མ་རེད། དེ་ལ་ཅིག་རྒྱལ་སྤྱིའི་སྒང་ནས་ར་སྐྱོན་རྒྱག་གི་ཡོད་རེད། ཨ་ནི་རྩ་བའི་ཆ་ནས་དེ་ལ་ག་རེ་དགོངས་ཀྱི་འདུག་ད་རྩ་བའི་ང་ཚོ་མང་པོ་ཅིག་གིས་ལབ་བསྡད་ཡོད་རེད། རྒྱ་ནག་གི་གཞུང་ནས་བོད་པ་ལ་ཡིད་ཆེས་ཡོད་པ་མ་རེད། དམར་ཤོག་གི་དབང་ཆེ་ཤོས་དེ་རྒྱ་ནག་གཅིག་ག་སྤྲོད་ཀྱི་ཡོད་ཟེར་གི། ཁྱེད་རང་གི་རྩ་བའི་དེ་སྐོར་ལ་ག་རེ་དགོངས་ཀྱི་འདུག་དེའི་ཐོག་ལ་ད་ག་རང་རེད། ད་ང་ཚོ་སྔོན་མ་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་དུས་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་ཞིབ་འཇུག་བྱེད་མཁན་གྱི་རྒྱུ་མཚན་འདི་གཅིག་གཙོ་བོ་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་དམར་ཤོག་ཚོགས་པའི་འགོ་ཁྲིད་14་15་ཅིག་བྱུང་བའི་ནང་ལ་ཡ་བོད་རིགས་གཅིག་ཡང་མེད་ཡ་དེ་གསལ་པོ་ཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་པ་ལ་ཡ་སྤྱིར་བཏང་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཟེར་ཡ་རེད། ཆབ་སྲིད་ཀྱི་ཆབ་ཁྲིམས་ཀྱི་ཀྲུའུ་ཞི་ཟེར་ཡ་རེད། དེ་འདྲའི་ནང་ལ་བོད་པ་ཡོད་རེད། ཡོད་རེད། དེ་ལས་རྒྱ་ནག་དམར་ཤོག་གི་ཆབ་སྲིད་སྐྱོང་སྟངས་ཀྱི་སྒྲོམ་གཞིའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཚང་མ་ལོག་དེ་ག་རེ་རེད་ཟེར་ན། ཏང་གི་ཧྲུའུ་ཅི། དམར་ཤོག་ཚོགས་པའི་དྲུང་ཆེས་ཐག་བཅད་ཀྱི་ཡོད་དུས་དེའི་ནང་ལ་བོད་པ་ཅིག་བཏང་པ་ཡིན་ན་འདི་འགྲིག་གི་ཡོད་མ་རེད་བསམ་བསམ་ཅིག་རྒྱ་ནག་གཞུང་གི་བསམ་བློའི་ནང་ལ་གསལ་པོ་ཡོད་རེད། དེའི་དཔེ་མཚོན་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། 2008་ཀྱི་ལོ་ལ་ཡ་བོད་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད་པ། དེའི་སྐབས་ལ་ཡ་ཛ་དྲག་ཞེ་པོ་བྱས་བྱས། དཔེར་ན་སྡེ་ཚན་སྡེ་ཚན་ཚོགས་འདུ་འཚོགས་པའི་སྐབས་ལ་ཡ་སྡེ་ཚན་གལ་ཆེ་དེ་འདྲ་ཚོགས་འདུ་འཚོགས་དུས་དེའི་ནང་ལ་བོད་རིགས་ལས་བྱེད་ཡོད་དུས་བོད་རིགས་ལས་བྱེད་སྐད་བཏང་གི་ཡོད་མ་རེད། དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་རིགས་ལས་བྱེད་ལ་གཏིང་ནས་ཡིད་ཆེས་མེད་བསྡད་པ། དཔེར་ན་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་ཛ་དྲག་ཆེ་སྐབས་ལ་ཡ་མར་ཅིག་མགྲོན་ཁང་ནང་ལ་ཕྱིན་པ་ཡིན་ནའི་འདྲ། གནམ་གྲུའི་ནང་ཕྱིན་པ་ཡིན་ནའི་འདྲ། གལ་སྲིད་བོད་རིགས་ཡིན་པ་ཡིན་ན་ལས་བྱེད་པ་ཡིན་ན་ཟུར་དུ་བཀག་བྱས་ཁོང་ཚོ་སྡུག་པོ་བཏང་གི་ཡོད་རེད་པ། དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་དང་རྒྱ་རིགས་གཅིག་གནས་རིམ་གཅིག་པ་ཡིན་པ་ཡིན་ན་ཡང་། ཨ་ནི་རྒྱ་རིགས་གཅིག་ཐུག་པ་ཡིན་ན་ཨ་འདི་ལ་ཡ་ཡིད་ཆེས་བྱེད་ཡ་དང་། བོད་རིགས་ཐུག་གི་མེད་པ་འདི་ཡིད་ཆེས་མ་བྱེད་ཡ། དཔེ་ཆ་བཞག་པ་ན་ལོ་ཁ་ཤས་སྔོན་ལ་ཡ་དཔེར་ན་ཝང་ལི་ཞུང་གི་རྩོམ་ཡིག་ཅིག་ཡོད་རེད། ཝང་ལི་ཞུང་གི་རྩོམ་ཡིག་འདི་ནང་ལ་ག་རེ་ཟེར་ན། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་ཡ་བར་ལམ་གཅིག་ཁོང་ཚོས་སྲིད་བྱུས་ག་རེ་ཟིན་པ་རེད་ཟེར་ན། གལ་སྲིད་རྒྱ་ནག་ནས་བོད་ལ་ཡ་ཡོང་བ་ཡིན་ན་ཡིག་ཆ་ལྔ་ཚང་དགོས་ཀྱི་ཡོད་རེད། ལམ་ཁ་ལ་ཡ། ད་ཡིག་ཆ་ལྔ་འདི་ནང་ད་ང་ཚོ་ཡིན་ན་གཅིག་ID་ཟེར་ཡ་རེད་པ། ཡི་གེ་བོད་ལ་ཕྱིན་པ་ཡིན་ན་ཡི་གེ་འགྲོ་སའི་མི་དེའི་འགན་ལེན་གྱི་ཡི་གེ་ཟེར་ཡ་རེད་པ། ས་ཁུལ་ཨུ་ཡོན་ལྷན་ཁང་གི་དཔང་རྟགས་ཀྱི་ཡི་གེ་ཟེར་ཡ་རེད་པ། འདི་འདྲས་ལྔ་ཚང་དགོས་དུས་ཝང་ལི་ཞུང་དང་འོད་ཟེར་གཉིས་བཟའ་ཚང་རེད་པ། གཅིག་ནི་རྒྱ་རིགས་རེད། གཅིག་ནི་བོད་རིགས་རེད་པ། རེད་དེ། འདིའི་ནང་ལ་ཝང་ལི་ཞུང་གིས་ག་རེ་ལབ་ཡོད་རེད་ཟེར་ན། འདི་ང་ཚོས་ལབ་རྒྱུ་མ་རེད་ད། ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ང་འགྲོ་དུས་ཙམ་པ་ཨ་ནི་ངའི་photo ID་བསྟན་པ་ཡིན་ན་འགྲིག་གི་འདུག་ཡིན་ནའི་ངའི་བཟའ་ཟླ་ཡོད་པའི་སྐབས་ལ་ཡ་ཡིག་ཆ་མང་པོ་ཅིག་ཚང་དགོས་ཀྱི་འདུག་ཟེར་བ། ཁོ་གཉིས་ཡོང་ས་ས་ཆ་གཅིག་རེད། པེ་ཅིང་ནས་ལྷ་སར་ཡོང་གི་ཡོད་རེད་པ། རེད་དེ་ལས་ཝང་ལི་ཞུང་འདི་རྒྱ་རིགས་སོང་ཙང་ཨ་ནི་ལྟ་རྟོག་ཞེ་དྲག་གི་དམ་དྲག་ནན་པོ་མེད་པ་བྱས། ད་འོད་ཟེར་ལགས་འདི་བོད་རིགས་སོང་ཙང་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་འདི་ང་ཚོས་བཤད་པ་མ་རེད། ཁོ་རང་གི་རྩོམ་ཡིག་ནང་ལ་འདི་འདྲས་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ད་རེས་ཀྱི་འདིའི་ཐོག་ལ་ཡ་ལྟ་སྟངས་ག་རེ་འདུག་ཅེས་ལབ་ཡོང་དུས། ད་འདི་དོན་དམ་པའི་བོད་ནང་ལ་ཡ་དངོས་གནས་བྱས་ན་འདི་འདྲས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་ཐུབ་པའི་ཉམས་མྱོང་ཡོད་པའི་བོད་རིགས་ལས་བྱེད་མང་པོ་ཡོད་རེད། ཡོད་རེད་དེ་ལས་བཞག་གི་ཡོད་མ་རེད། མ་བཞག་ཡ་དེ་ག་རེ་རེད་ཟེར་ན། དོན་དམ་པའི་གཏིང་ནས་བོད་མི་རིགས་ཟེར་ཡ་དེ་ལ་ཡ་ཁོང་ཚོས་གཏིང་ནས་ཡིད་ཆེས་བྱེད་ཐུབ་ཀྱི་མེད་པའི་རྐྱེན་གྱིས། ཨ་ནི་14་15་དེའི་ནང་ལ་ཚང་མ་ལོག་དེ་ཁོང་ཚོས་རྒྱ་རིགས་བཏང་གི་ཡོད་རེད། དེའི་ནང་ནས་རང་སྐྱོང་ལྗོངས་དུ་ཁོང་ཚོས་གནས་ཚུལ་ཧ་ཅང་གི་ད་སེན་སི་ཊིབ་རྫི་གསང་པོ་བརྩི་གི་ཡོད་རེད་པ། དེ་འདྲས་ཅིག་གི་ས་ཆ་ལ་ཡ་ཨ་ནི་མི་ཁོ་རང་ཚོའི་དཔེ་འདོད་པ་ཡོད་པའི་མི་ཅིག་བཏང་མ་ཐུབ་ན། ཨ་ནི་འདི་སྟངས་འཛིན་བྱེད་ཡ་ལ་ཡ་ཉེན་ཁ་འཕྲད་ཀྱི་རེད་བསམ་བྱས། ད་ཁོང་ཚོ་ཞེད་སྣང་དང་དཀའ་ངལ་རེ་དོགས་བསྡད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་རེད་རེད། ཀུན་དགའ་ལགས་ད་ག་རང་རེད་ད། དམར་ཤོག་ཚོགས་པའི་དྲུང་ཆེ་དེ་ན་དབང་ཆེ་ཤོས་དེ་རེད། ད་དེ་ལ་ཅིག་དབུས་གཞུང་ནས་སྟངས་འཛིན་བྱེད་ཡ་ཟེར་ན་རེད། ཅིག་ད་ཡིད་ཆེས་པའི་མི་ཅིག་ག་དུས་ཡིན་ན་རྒྱ་མིས་བཞག་པ་རེད། ད་ཡིན་ན་ར་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ག་དུས་ཡིན་ན་བོད་པ་འཇོག་གི་ཡོད་རེད། ད་ད་ལྟ་ཡིན་ན་ཉེ་ཆར་ཡིན་ན་ཡང་ག་རེ་ཟ། ཡན་ཅིན་ཧའེ་ཟེར་མཁན་ཅིག་རེད། ཡིན་པ་ཡིན་ན་ཁོ་རང་བོད་རིགས་རེད་ཟེར་གྱི་འདུག་ད་ད་ལྟ་བར་དུ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཟེར་དགོས་རེད། ད་འགོ་ཁྲིད་དེ་ཐེངས་11་མི་11་བསྡད་ཤག་དེ་ཚང་མ་བོད་པ་རེད། ད་ད་ཐེངས་ཀྱི་མི་དེ་མིང་དེ་རྒྱ་མི་གི་མིང་ཅིག་རེད། ད་ཡིན་པ་བོད་པ་རེད་ཟེར་ནས་དེ་འདྲའི་གནད་དོན་ཡོད་ཤེས་པ་དེ་གསུང་གི་འདུག་ཨ་ནི་ཀུན་དགའ་ལགས། དེ་ད་ལྟ་གི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་གསར་བ་དེ་ག་འདྲ་ཅིག་རེད། དེ་ངོ་སྤྲོད་ཅིག་གནང་དང་། ད་ད་ལྟ་འདི་ཉེ་ཆར་ག་རེ་ཟེར་ན། ཕྱི་དགྲ་ལྷ་འདི་རང་སྐྱོང་ལྗོངས་སླེབས་རྗེས་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། ཕྱི་དགྲ་ལྷ་འདི་སྤྱིར་བཏང་ཁོ་རང་ལུང་པ་དེ་ག་ནས་རེད་ཟེར་ན་རྒྱལ་ཐང་ནས་རེད། སྔོན་མ་བོད་ཀྱི་ཡུན་ནན་ནང་གི་ད་ལྟ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ད་ཁོ་རང་ག་བར་ནར་རེད། བོད་ལ་སླེབས་པ་རེད། ད་ཁོ་རང་ག་རེ་ཟེར་ན་བརྗེ་པོ་བརྒྱབ་རྗེས་ད་ལྟའི་ཚབ་འདི་ད་ཁྱེད་རང་གིས་བཀའ་འདྲི་གནང་ཡ་འདི་ཡན་ཅིན་ཧའེ་ཟེར་ཡ་འདི་འདུག་སེ་མིང་ལ་བལྟས་པ་ཡིན་ན་རྒྱ་མིའི་མིང་རེད་པ། ཡིན་ནའི་འདིའི་ལོ་རྒྱུས་ནང་ལ་ཡ་ཕར་བལྟས་པ་ཡིན་ན་ད་ལྟ་མཚོ་སྔོན་ཤར་ཕྱོགས་ཀྱི་མཚོ་ཤར་ས་ཁུལ་ནང་ལོགས་ལ་ཡ་རྫོང་ཁག་བརྒྱད་ཙམ་ཞིག་ཡོད་རེད། དེའི་ནང་ནས་ད་ང་ཚོ་བོད་པའི་ལོ་རྒྱུས་མིང་བྱས་པ་ན་སེམས་ཉིད་རྫོང་ཟེར་ཡ་དེ། རྒྱ་སྐད་ནང་ལ་ཡིན་ན་མིང་ཧེ་ཤན་ཟེར་དེ་ནས་རེད། ཨ་ནི་ཁོ་རང་མཚོ་སྔོན་ནང་ལ་ཡ་ལོ་མང་པོ་ཅིག་ལས་ཀ་བྱས་བྱས་བསྡད། ཨ་ནི་ད་རེས་དེ་ད་ལྟ་ལམ་སང་ད་ག་ཕྱི་དགྲ་ལྷའི་ཚབ་ཡིན་བཀོད་ཡོད་མ་རེད་ད། ག་རེ་ཟེར་ན་རང་སྐྱོང་ལྗོངས་ཀྱི་ཚོགས་འདུའི་སྒང་ཐག་གཅོད་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཕྱི་དགྲ་ལྷས་དེ་ད་རེས་ཕྱི་དགྲ་ལྷ་མར་བཏང་སྟངས་དེ་ཁོང་ཚོའི་བརྗོད་བྱ་དེ་ཁྱད་མཚར་ཞིག་ཡོད་རེད། ནམ་རྒྱུན་འདི་ག་རེ་རེད་ཟེར་ན་ཁོ་དུས་ཚོད་གཙང་བྱས་འགྲོ་ཡ་ཞིག་ཡོད་རེད་པ། ད་རེས་ཕྱི་དགྲ་ལྷས་ཨ་ནི་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞིའི་ལས་གནས་ནས་དགོངས་ཞུ་གནང་བའི་རེ་འདུན་ཞུ་ཡིག་ལ་ཨ་ནི་ང་ཚོས་མོས་མཐུན་བྱས་པ་ཡིན། འདི་འདྲ་ཡིན་དུས་རང་སྐྱོང་ལྗོངས་ཀྱི་ཨ་ནི་མི་དམངས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ་འདི་ཨ་ནི་ག་རེ་ཟེར་ན་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པ་ཡན་ཅིན་ཧའེ་ད་ལྟ་ཞུ་ཡག་གི་མཚོ་སྔོན་སེམས་ཉིད་རྫོང་ནས་ཡིན་པ་འདི་བསྐོ་བཞག་བྱས་པ་ཡིན། ཨ་ནི་གནས་སྐབས་ཅིག་རིང་ལ་ཨ་ནི་ཕྱི་དགྲ་ལྷའི་ས་ཆ་ཀྲུའུ་ཞི་འདི་ཨ་ནི་ཡན་ཅིན་ཧའེ་གི་ལས་ཚབ་བྱས་བསྡད་ཀྱི་རེད་ཅེས་འདི་ལབ་ཡོད་རེད། ད་འདི་ཡིན་དུས་ཡན་ཅིན་ཧའེ་ཡིན་ནའི་རེད། ཕྱི་དགྲ་ལྷ་ཡིན་ནའི་རེད། གང་ལྟར་བོད་རིགས་འདི་གས་འདི་ད་ཕྱི་ཚུལ་ཅིག་མེད་པ་ཡིན་ན་ནི་ཨ་ནི་བོད་ཟེར་ཡག་ས་ཆ་ཁོ་རང་ལབ་ཐུབ་ཀྱི་མ་རེད་པ། ཡིན་ནའི་ལས་རྡོག་རྡོག་གི་དབང་ཆ་ཏིག་ཏིག་ཡོད་མཁན་འདི་རྒྱ་རིགས་རང་བྱས། དམར་ཤོག་ཚོགས་པའི་དྲུང་ཆེ་རང་བྱས། ད་ཉེ་བའི་ཆར་ལ་བལྟས་པ་ཡིན་ན་ད་དཔེར་ན་ཁྲེན་ཆོན་གོ་ཆ་བཞག་པ་ན་ཁྲེན་ཆོན་གོ་ཞེ་པོ་ཞིག་གདུག་རྩུབ་ཆེན་པོ་བྱས་བྱས་ཤིན་ཅང་ལ་བཏང་བ་རེད་པ། ད་ད་རེས་ཤིན་ཅང་ནང་ལ་ཡ་དམག་མིའི་ཐོག་ནས་དྲག་གནོན་བྱེད་མཁན་མི་གཅིག་རང་སྐྱོང་ལྗོངས་ལ་ཚུར་བཏང་བ་རེད་པ། བྱས་ཙང་འདི་བྱས་ད་བོད་འདི་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འདིའི་སྒང་ལ་ཡ་ག་དུས་ཡིན་ན་ཁོ་ཚོ་རྣམ་པ་བསྟན་དགོས་དུས་བོད་པ་ཅིག་བཞག་གི་ཡོད་རེད། སྤྱིར་བཏང་མི་སྲིད་གཞུང་གི་ཀྲུའུ་ཞི་ཟེར་དུས་དབང་ཆ་མེད་པ་འདི་འདྲ་མ་རེད་དེ། ཡིན་ནའི་ད་སྲིད་ཇུས་གཏན་འབེབས་དང་ཨ་ནི་མཐའ་མའི་འགག་རྩའི་ཐག་གཅོད་སྐབས་ལ་ཀྲུའུ་ཞི་ལ་དབང་ཆ་ག་གེ་ཡོད་མ་རེད། འདི་ད་ཏང་གི་དམར་ཤོག་ཚོགས་པའི་འགྲོ་སྟངས་རེད། ཚང་མ་ལོག་ཏུ་ག་ཟེར་ན་ཏང་གི་ཧྲུའུ་ཅི་བྱེད་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཡན་ཅིན་ཧའེ་ཟེར་ཡག་གི་མི་འདི་ད་ལྟ་ང་ཚོས་ཤེས་བསྡད་པ་བྱས་ན་ངས་ད་ལྟ་གོང་དུ་ཞུས་པའི་ལོ་རྒྱུས་ད་ག་རང་རེད། འདི་རེད་མ་གཏོགས་ཡང་མི་འདི་དེང་གི་ག་འདྲ་ཡོད་མེད་དང་འདི་གས་འདི་ད་ཡོངས་གྲགས་ཀྱི་ནང་ནས་མཐོང་ཐུབ་ཡག་གང་ཡང་ཡོད་མ་རེད། ཡིན་ནའི་ལས་ང་རས་ལོ་མང་པོ་བོད་ནང་ལ་ཡ་ཕར་གནས་ཚུལ་ཞིབ་འཇུག་བྱས་བྱས་བལྟས་བསྡད་པ་ཡིན་ན། སྤྱིར་བཏང་བོད་མི་རིགས་ཀྱི་བསམ་བློ་བཏང་སྟངས་འདི་གའི་ཐོག་ནས་ལས་བྱེད་ཀྱི་ནང་ལོགས་ནས་ད་ཏོག་ཙམ་རྒྱ་ནག་གཞུང་བསྟུན་མཁས་བྱེད་མཁན་ཡོང་གི་རེད་དེ་ལས་ལས་བྱེད་མང་ཆེ་འདི་བརྒྱ་ཆ་99་ཡན་འདབ་འདི་གལ་སྲིད་སེམས་ནང་ལོགས་ལ་རང་དབང་གི་གདམ་ག་ཞིག་སླེབས་པ་ཡིན་ན་ཁོང་ཚོ་བོད་མི་རིགས་ཀྱི་ཞེན་ཁོག་འདི་ཏན་ཏན་ཡོད་རེད་བསམ་ངས་འདི་དྲན། ད་ཡིན་ནའི་ཞེན་ཁོག་སྟོན་ཡག་གི་ཁོར་ཡུག་འདི་ད་ལྟའི་ཆབ་སྲིད་ཁོར་ཡུག་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་པ། འོ་ད་འདི་ག་རེ་ཟེར་ན་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་འདི་འདྲས་དྲན་གྱི་འདུག་རེད། ཀུན་དགའ་ལགས། ད་བོད་རང་སྐྱོང་ལྗོངས་ཀྱི་ནང་ན་བོད་རིགས་ཀྱི་འགོ་ཁྲིད་གང་ལ་གང་འཚམ་ཅིག་ཡོད་རེད། ད་དེའི་ལོ་རྒྱུས་ལ་ཕར་ཅིག་ལྟ་དུས་སྒང་ལ་ཡང་དངོས་གནས་ལྷ་ས་རང་དང་དེའི་ཉེ་འཁོར་ནས་ནི་འགོ་ཁྲིད་མི་དེ་ཚོ་འགོ་ཁྲིད་ལ་བཞག་ཧ་ཅང་ཉུང་ཉུང་རེད་ཤག་ཨ་ནི་ཅིག་མང་ཆེ་ཤོས་འབའ་བ་དང་ཅིག་དེ་བ་ནས་ཡོང་བ་རེད། དེའི་གཞུག་ནས་ཡིན་ན་ད་ནག་ཆུ་ར་དེ་ནས་མང་པོ་ཅིག་ཡོང་བ་རེད། ཕྱི་ལོ་1990 2000་གི་སྐབས་དེ་ལ་ད་འབའ་ཞུ་ཧོར་གླིང་ཟེར་དེ་འདྲའི་སྐད་ཆ་ཞིག་ཡོད་རེད་བ། ད་ད་ལྟའི་ཆ་ཡིན་ན་ངས་འདི་གའི་ད་ལྟའི་སྒང་ལ་བོད་རང་སྐྱོང་ལྗོངས་ཀྱི་ནང་ཨ་མདོ་གི་འགོ་ཁྲིད་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཁྱོད་རང་ང་ཡང་ཅིག་དོ་སྣང་བྱུང་ཡ་བྱུང་སོང་ཡ། དེ་ལ་ཅིག་དགོངས་ཚུལ་ག་འདྲ་ཡོད་བས། དེ་དེ་འདྲས་ཅིག་སྣང་ཚུལ་ཅིག་ཏན་ཏན་འདུག་ད་འདི་དེ་འདྲས་མེད་འགྲོ་བསམ་གི། ངས་འདིའི་ཐོག་ལ་ཡ་ཆེད་དུ་དེ་འདྲས་རེད་ཟེར་བྱས་ཚིག་ཐག་ཆོད་པ་གང་ཞུ་ཐུབ་ཀྱི་མི་འདུག་སྟེ། ད་བར་ལམ་ནས་བྱས་ཁོང་ཚོས་འགོ་ཁྲིད་ཡར་བསྐོ་བཞག་བྱས་ཡོང་དུས་ཏོག་ཙམ་སྔོན་མ་ལས་ཀ་བྱས་ཚར་བའི་རྒྱུས་མངའ་ཡོད་པ་ཞིག་བསྐོ་དགོས་ཀྱི་ཡོད་རེད་པ། ག་རེ་ཟེར་ན་ས་ཁུལ་ཡིན་ནའི་རེད། དེ་འདྲས་ཅིག་ལ་མང་པོ་ཅིག་བསྡད། འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱས་མྱོང་མཁན། ད་དེ་ཞིང་ཆེན་ནང་ལ་ལས་ཀ་བྱས་མྱོང་མཁན། འདི་འདྲས་ཀྱི་མང་པོ་ཞིག་ཡོད་དུས་ཁོང་ཚོས་ལོ་རྒྱུས་དེ་ཚོད་དཔག་རེ་ཐིག་གི་རེད་བ། འོ་འདི་འདྲས་བྱས་བྱས་བཏང་གི་ཡོད་ཀྱི་རེད་བསམ་གི། འདི་རེད་མ་གཏོགས་ཡང་འདི་ས་ཁུལ་ཁག་དང་ད་ཅིག་དཔེར་ན་ཁམས་ཕྱོགས་རེད། དབུས་ཕྱོགས་ཀྱི་ས་གནས་གཞན་དག་ཨ་མདོ་ཕྱོགས་ནས་བཏང་པ་འདི་གས་འདི་ཏོག་ཙམ་ཧུར་བརྩོན་ཆེ་རེད། འདི་འདྲས་ཀྱི་འགྲེལ་བཤད་བརྒྱབ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འདི་ཁོང་ཚོས་རྒྱུས་མངའ་ཆེ་ཆུང་གི་རྣམ་པ་བྱས་གཅིག་བྱས། ད་གཉིས་ནས་ཡང་རང་སྐྱོང་ལྗོངས་རང་གི་ཀྲུའུ་ཞི་དང་འདི་འདྲས་མིན་པའི་ལས་གནས་ནང་ལོགས་ལ་ཡ་སྔོན་མ་ས་བྱི་ཞི་རྒོལ་ཆེན་མོའི་སྐབས་དུ་བ་ལྷ་ས་དུ་བ་བཤད་སྲོལ་ཅིག་བྱུང་བ་རེད། ག་རེ་རེད་ཟེར་ན། དཔེར་ན་ཁོང་ཚོའི་ཏོག་ཙམ་ལས་ཁུངས་གནད་འགག་ཆེ་འབྱོར་བ་ད་སྤྱི་བདེ་ཚན་པ་དང་གསང་བའི་ཚན་པ་འདི་འདྲའི་ནང་ལོགས་ལ་ཡ་དཔེར་ན་ལྷ་ས་ནས་ཡོད་པ་འདི་འདྲ་ཡིན་ན་འདི་གས་དེ་ས་གནས་གཞན་དག་ལ་གནས་སྤོས་བཏང་། ཨ་ནི་ཁོང་ཚོའི་ས་ཆའི་སྒང་ལ་ས་གནས་གཞན་དག་གི་མི་ཚུར་སྐད་བཏང་གི་འདུག་འདི་ག་རེ་རེད་ཟེར་ན་ད་གསང་བའི་ལས་ཁུངས་ཟེར་དུས་དམིགས་བསལ་གྱི་མི་མང་ནང་ལ་ཞེ་པོ་ཞིག་འབྲེལ་བ་བྱེད་དགོས་རེད་བ། འོ་འདི་འདྲས་བྱེད་དུས་ཨ་ནི་ལྷ་ས་རང་བསྡད་མཁན་ཅིག་ཡིན་པ་ཡིན་ན་ལྷ་སའི་མི་དེ་རྒྱུས་མངའ་ཡོད་དུས་འདི་འདྲས་མ་ཡོང་ཡག་གི་དོན་དག་ལ་ཡ་ཨ་ནི་ག་རེ་ཟེར་ན་ཕྱོགས་མཐའ་ནས་སྐད་བཏང་གི་ཡོད་རེད་ཅེས་ད་ལས་ཁུངས་ཆུང་ཁག་ནང་ལོགས་ལ་ཡ་འདི་འདྲས་བཤད་སྲོལ་ཡོད་རེད། ད་ད་ལྟའི་ལས་གཅིག་འགོ་ཁྲིད་གནད་འགག་ཆེ་གི་ནང་ལོགས་ལ་ཡ་མི་ནས་ཁམས་ཕྱོགས་དང་ཨ་མདོ་ཕྱོགས་ནས་ཡོང་ཡག་འདི་སྔོན་མ་གི་ད་ལས་ཀ་བྱས་པའི་ལོ་རྒྱུས་ཡོད་མ་ཡོད་ལ་ཡ་ཕལ་ཆེར་རག་ལས་ཀྱི་ཡོད་རེད་བསམ་འདི་འདྲས་དྲན་གྱི་འདུག་ད་གཞི་རྩའི་སུ་བཏང་པ་ཡིན་ནའི་ལས་ཁམས་ཕྱོགས་ནས་ཡིན་ནའི་རེད། ཨ་མདོ་ཕྱོགས་ནས་ཡིན་ནའི་ཁོང་ཚོའི་བསམ་བློའི་ནང་ནས་ཁ་ནས་འགྲེལ་བཤད་མ་བརྒྱབ་ནས་འདི་གས་དེ་བོད་རིགས་རེད་ཟེར་ཆོག་རེད་བ། འོ་འདིའི་ཐོག་ལ་ཡ་སུ་བཏང་པ་ཡིན་ནའི་ཁོང་ཚོས་ཡིད་ཆེས་དེ་གཏིང་གི་ད་ཡིད་ཆེས་དེ་བྱེད་ཀྱི་མ། ཁྱེད་རང་ལ་ཡིད་ཆེས་མེད་ཟེར་གྱི་མ་རེད་ད། རེད་དེ་མ་གཅིག་བྱེད་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་གཏིང་གི་ཁོང་ཚོས་ཡིད་ཆེས་དེ་བྱེད་ཁག་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས། ད་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མང་པོ་ཅིག་མཐའ་མ་དེ་ལ་མར་པེ་ཅིན་ན་འགྲོ་གི་ཡོད་རྣམ་པ་ཅིག་ཡོང་གི་ཡོད་རེད། ད་རག་སྡིས་ཡིན་ན་རེད། ད་ལྟ་ཆེ་དགྲ་ལྷ་ཡིན་ན་པེ་ཅིན་ན་འགྲོ་གི་ཡོད་རེད། ད་པེ་ཅིན་ན་མར་ཕྱིན་ན་ཁོ་ཚོ་གི་གོ་གནས་དང་དབང་ཚད་ག་འདྲ་ཅིག་ཡོད་རེད། ད་དེ་འདྲས་རེད། དཔེར་ན། ད་ད་ལྟ་ཆེ་དགྲ་ལྷ་མར་པེ་ཅིན་ལ་འགྲོ་གི་ཡོད་རེད་ཟེར་ཁ་སང་རང་སྐྱོང་ལྗོངས་ནང་ཐོན་པའི་བརྙན་ཐུང་དེ་འདྲས་འདུག་དེ་སྡེ་ཚན་དེ་འདྲས་ཅིག་ལ་འགྲོ་གི་རེད་ཟེར་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་ཡོད་མ་རེད། ཡིན་ནའི་ལས་ད་ལྟ་South China Morning Post། ལྷོ་ད་ལྟ་རྒྱ་མཚོའི་ཞོགས་པའི་ཚགས་པར་ཟེར་ཡ་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་ཨ་ནི་མི་གའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ད་གང་ལྟར་ང་རས་འདུག་བལྟས་པ་ཡིན་ན་སྤྱིར་བཏང་གི་བོད་པ་གཅིག་མར་ཕྱིན་པ་ཡིན་ན་འགྲོ་སའི་ཚན་པ་རེ་ཧ་ལམ་གཉིས་མིན་ཞིག་ཡོད་མ་རེད། ཚན་པ་གཅིག་དེ་ག་རེ་རེད་ཟེར་ན་མི་དམངས་འཐུས་མི་ཚོགས་ཆེན་ནང་ལ་རེད། ཚན་པ་གཅིག་དེ་འདི་རེད། རྒྱལ་ཁབ་མི་རིགས་དོན་ཆེན་ཨུ་ཡོན་ལྷན་ཁང་ཟེར་དེ་རེད། བྱས་ཙང་གཅིག་བྱས་ན་ཆེ་དགྲ་ལྷ་རྒྱལ་ཁབ་མི་རིགས་དོན་ཆེན་ཨུ་ཡོན་ལྷན་ཁང་ནང་ལ་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་བ་ལ། ད་ཡིན་ནའི་ལས་ག་རེ་ཟེར་ན་མི་གའི་ཕྱིན་པ་ཡིན་ན་ཁོང་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ས་ཁུལ་ནས་ཨ་ནི་མར་པེ་ཅིན་བཏང་པ་ཡིན་ན་སྒང་ནས་མཐོང་ཡོད་མདོག་མདོག་གི་རྣམ་པ་དེ་མཚོན་གྱི་ཡོད་རེད། མཚོན་གྱི་ཡོད་རེད་མ་གཏོགས་རྒྱ་སྐད་ནང་ལ་ཡིན་ན་འདི་ལ་ཡ་平调ཟེར་གྱི་ཡོད་རེད། 平调། 平调ཟེར་དུས་དཔེར་ན་ཆེ་དགྲ་ལྷ་བཟོ་འདྲ་ཅིག་ཡིན་པ་ཡིན་ན་རང་སྐྱོང་ལྗོངས་ལ་མི་དམངས་སྲིད་གཞུང་གི་ཀྲུའུ་ཞི་རེད་བ། ད་མི་གའི་ཕྱིན་པ་ཡིན་ན་ཀྲུའུ་ཞི་དང་གཙོ་འཛིན་བཞག་གི་མ་རེད། ཡིན་གཅིག་མིན་གཅིག་གཞོན་པ་ཅིག་བཞག་གི་རེད། བྱས་ཙང་འདི་ཡིན་དུས་ཕྱི་ཚུལ་གྱི་མཐོང་ཡོད་པའི་རྣམ་པ་གང་ཞིག་ལ་ད་འདི་རེད། མིང་ཡོད་ལ་གོ་གནས་ཡོད་ལ་དབང་ཆ་མེད་པ། འོ་འདི་འདྲས་ཆགས་འགྲོ། མི་གིའི་ནང་ལོགས་ལ་ང་ཚོས་ཐག་བཅད་བྱས་བཤད་ཆོག་རེད། རྒྱལ་ཁབ་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་བཞག་གི་རེད་པས་ཟེར་ན་རྩ་བ་ནས་བཞག་གི་མ་རེད། ཀྲུའུ་རིན་གཞོན་པ་ཡང་མིན་ན་མི་དམངས་འཐུས་ཚོགས་འདི་འདྲའི་ནང་ལ་བཞག་གི་རེད་བསམ་གྱི་འདུག་ད་ད་རེས་ཀྱི་ད་ལྟ་ཝུ་དབྱིང་ཇེ་གི་ཚབ་ཅིག་ཡོད་རེད་བ། ཡར་ཡོང་མཁན་ཅིག་ད་ལྟ་དེ་ཝང་ཅུན་ཀྲེང་དེ། ཝང་ཅུན་ཀྲེང་དེ་གོ་གནས་འཕར་བྱས་ཡོང་གི་ཡོད་རེད་ད། ག་རེ་རེད་ཟེར་ན་མི་གའི་ཡ་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་རེད་བ། དམག་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་དེ་གཞོན་པ་རེད། ད་ད་རེས་འདི་ལ་ཡ་ག་རེ་ཟེར་ན་རང་སྐྱོང་ལྗོངས་གཅིག་ལ་ཡ་དྲུང་ཆེ་གཞོན་པ་ཡིན་པ་གཅིག་བོད་རང་སྐྱོང་ལྗོངས་སླེབས་དུས་གོ་གནས་འཕར་བྱས་ཡོང་གི་ཡོད་རེད། དེ་གཉིས་ལ་ཡང་ཁྱད་པར་ཡོད་རེད། རེད་རེད་རེད། ཀུན་དགའ་ལགས། ད་འདི་འདྲའི་ད་ལྟའི་སྒང་ལ་ཅིག་བོད་རང་སྐྱོང་ལྗོངས་ཀྱི་ནང་རེད་ད། འགོ་ཁྲིད་མང་པོ་ཅིག་འགྱུར་བ་འགྲོ་གི་འདུག་བ། དེ་ག་ནང་བཞིན་རྒྱ་ནག་ཁྱོན་ཡོངས་ལ་ར་ཅིག་འགོ་ཁྲིད་འགྱུར་བ་བཏང་ཡ་དང་ཡང་ན་ཡང་འགོ་ཁྲིད་ཁག་ཅིག་ལ་ཅིག་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བྱེད་ཡ་དེ་འདྲའི་གནས་ཚུལ་ཁ་ཤས་བྱུང་སོང་བ། ད་འདས་པའི་ཟླ་བ་ཁ་ཤས་རིང་ལ། ལགས་རེད། ད་དེ་ད་ལྟའི་སྒང་ལ་དེ་ཞི་ཅིན་ཕིང་གི་ལོ་རྗེས་མ་ལ་ཁོ་ཡང་བསྐྱར་སྲིད་འཛིན་ལ་བསྡད་ཡ་གི་རྨང་གཞི་ཅིག་བསྐྲུན་གྱི་ཡོད་རེད་དགོངས་ཀྱི་ཡོད་ན་ག་འདྲ་ཡིན་ན། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་བཏང་ཡ་འདི་ཞི་ཅིན་ཕིང་གིས་2022ཀྱི་ལོ་ལ་ཡ་མུ་མཐུད་བྱས་ལས་རྒྱུན་གཅིག་བསྡད་ཡ་ལ་ད་ཚང་མས་ཚོད་དཔག་རྒྱག་གི་ཡོད་རེད་བ། བསྡད་བསྡད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་བསྡད་པའི་དོན་དག་ལ་ད་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ཡ་ད་འདི་བསྡད་པ་ཡིན་ན་འགྲིག་གི་མི་འདུག་སུས་ལབ་ཀྱི་ཡོད་མེད་ང་ཚོས་ཤེས་ཀྱི་མ་རེད་དེ། ད་འདི་འདྲས་བྱས་པ་ཡིན་ན་འགྲིག་གི་མི་འདུག་མདོག་མདོག་འདི་མཐོ་རིམ་ནས་བཤད་ཀྱི་རེད་བ། མཐོ་རིམ་ནས་འདི་འདྲས་བཤད་ཡོང་པའི་སྐབས་ལ་འདི་འདྲས་ཀྱི་ཨ་ནི་དགྲ་མེད་པ་བཟོ་ཡ་དང་འདི་འདྲས་ཀྱི་འགོག་རྐྱེན་མེད་པ་བཟོ་ཡ་ལ་ད་ད་ལྟ་ག་རེ་ཟེར་ན་སྲིད་ཁྲིམས་ཚན་པ་ལ་ཡ་དག་ཐེར་བྱེད་ཡ། ཨ་ནི་ལས་བྱེད་པ་ད་དཔེར་ན་སྔོན་མ་ལས་བྱེད་པ་འཁྱུར་ཚར་བ་དེ་འདྲ་མང་པོ་ཅིག་དེ་ཤག་ཟིན་བྱས་ཞིབ་འཇུག་བྱེད་ཀྱི་འདུག་ག་དེ་ཚོ་ཚང་མ་ལོག་འདི་ག་རེ་ཟེར་ན་ལས་བྱེད་པའི་དཔུང་ཁག་དེའི་ནང་ནས་ད་ད་ལྟ་གནད་འགག་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚོང་ལས་སྡེ་ཚན་དང་། ལྷག་པར་དུ་སྲིད་ཁྲིམས་སྡེ་ཚན་ནང་གི་ལས་བྱེད་དེ་ད་རྦད་དེ་ཞིབ་འཇུག་བྱེད་དགོས། དེའི་མཚོན་དོན་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཉེ་ཆར་ད་ལྟ་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་ཨ་ནི་བློན་ཆེན་གཞོན་པ་སུན་ལི་ཅུན་དང་། ཨ་ནི་དེ་སྔའི་ཁྲིམས་དོན་བློན་ཆེན་ཨ་ནི་ཧྥུ་ཀྲང་ཧྭ་གཉིས་བརྗེ་པོ་བརྒྱབ་པ་དེ་ནས་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ཁོ་གཉིས་གཉིས་ཡི་གེ་ཡོད་པའི་སྐབས་ལ་འདས་པའི་ལོ་5་10་ཅིག་གི་ནང་ལོགས་ལ་ས་ཁུལ་ཚང་མ་ལ་ཡ་ཁོ་གཉིས་ཀྱི་མི་བཙུགས་བཞག་ཡོད་རེད་པ། འོ་ད་འདི་འདྲས་ཀྱི་དོགས་སྐྱོན་མེད་པ་བཟོ་ཡག་དོན་དག་ལ་ཡ་ཨ་ནི་བྱས་པ་རེད་ཟེར་བྱས། ད་མང་ཆེ་གིས་འདི་ལབ་ཀྱི་ཡོད་རེད་ལ། འདི་ཏན་ཏན་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་དབང་གིས་ནས་མཚམས་འཇོག་རྒྱུ་བྱུང་སོང་། དེ་རིང་བོད་རྒྱ་གནད་དོན་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་བོད་རང་སྐྱོང་ལྗོངས་ཀྱི་ནང་གི་འགོ་ཁྲིད་འགྱུར་བ་དང་། དེ་འདྲའི་སྐོར་ལ་ངའི་མཉམ་དུ་གླེང་མོལ་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ལགས་སོ།